ཚང་མ་རིགས་གཅིག་རེད་བ། མི་རིགས་གཅིག་རེད། དེ་ནས་སྤུན་ཟླ་མིང་སྲིང་རྐྱང་རྐྱང་རེད། གཅིག་གིས་གཅིག་ད་ཁྱིམ་ཚང་གཅིག་གི་ད་ལྟ་སྐད་བརྡ་མི་འཕྲོད་མཁན་དེ་འདྲ་ཡང་མང་པོ་ཡོད་རེད་བ། དེ་ལྟ་བུ་ཅིག་ཆགས་འདུག་ང་ཚོ་མི་རིགས་དེ་ཡང་སྐད་བརྡ་དེ་འདྲ་འཕྲོད་གི་མི་འདུག་བ། ས་ཆ་སོ་སོ་གི་སྐད་ཡུལ་ལུང་གི་སྐད་སྤྱིར་བཏང་དེ་ཤུགས་ཆེ་ཆུང་དེ་ཡོད་རེད། དེ་ཡིན་ན་ལས་ག་རེ་རེད། ད་ང་ཚོ་གི་འདི་ཡི་གེ་གི་ཁ་ནས་ཅིག་ཅུང་ཙམ་ལབ་ཐུབ་ན་དེ་ཚང་མ་གོ་འགྲོ་གི་འདུག་བ། དེ་བསམ་གི་རེད། རྒན་ཁྱེད་ཀྱི་དེ་ཐབས་ཤེས་འདྲ་དམིགས་བསལ་མི་འདྲ་བ་ག་འདྲ་ཡོད་རེད། ཅིག་བསམ་བློ་ཅིག་ལགས་སོ། གསུང་རོགས་བྱེད། ད་ཚེ་སྔོན་མ་འདྲ་ཡིན་པ་ཡིན་ན་ལུང་པ་རེ་རེའི་ནང་ལ་ཁྱིམ་ཚང་ཁ་ཤས་མི་ཤེས་མེད་བསྡད་དུས་ད་ཕར་ཚུར་གོ་བརྡ་འཕྲོད་གི་མི་འདུག་ཟེར་ན་དེ་ཁག་ཡོད་མ་རེད། དེ་དངོས་གནས་ད་སླེབས་གི་མ་རེད་པ། ལས་སླ་བོ་ལྷ་ས་ལ་ཡོང་དགོས་ན་ལས་ཟླ་བ་གསུམ་བཞི་ལ་ཡོང་དགོས་ཀྱི་རེད་པ། རེད། དེང་སང་གི་དུས་ཚོད་ལ་ད་དུང་ནང་ཕན་ཚུན་གོ་བརྡ་མི་འཕྲོད་གི་མི་འདུག་ཟེར་དུས་དེ་ང་ཚོ་སྐད་ཡིག་གི་སྐྱོན་རྩ་བ་ཉིད་ནས་མ་རེད། དེ་སྒེར་རང་གི་སྐྱོན་རེད། དེ་ངོ་ཚ་ཅིག་རེད། དེ་ནས་བཤད་ཤེས་ཀྱི་མི་འདུག་ཟེར་ན་ཁག་ཡོད་མ་རེད། ཁོ་ཨ་མདོ་གི་སྐད་དེ་ཚོ་ཁོ་མིད་པ་སྐྱུག་ལོག་རྒྱབ་པའི་བཟོ་འདྲ་བྱས་བྱས་བཤད་དགོས་རེད་པ། དེ་ཡིན་ཚ་དུས་ང་ཚོས་སྐད་ཕར་བཤད་ཤེས་ཀྱི་མི་འདུག་ཟེར་ན་ཁག་ཡོད་མ་རེད། ཡིན་ནའི་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ལབ་པ་ཡིན་ན་དེ་དངོས་གནས་ཞབས་འདྲེན་རེད། མི་རིགས་གཞན་དག་ཅིག་གི་སྐད་ཚུར་གོ་ཐུབ་ཀྱི་ཡོད་དུས་རང་གི་སྐད་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་ཚིག་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་ཁོ་རང་དོན་དག་གཅིག་པ་ཆགས་འགྲོ་གི་རེད་པ། རེད། ད་དུང་ཚིག་མང་པོ་ཅིག་གཅིག་པ་རེད་པ། དཔེ་བཞག་ན་འགྲོ་འགྱོ་ཟེར་ཡ་གི་ཁྱད་པར་མ་གཏོགས་མེད་རེད་པ་ང་ཚོ། རེད། དེ་ཡིན་དུས་དེ་དོན་དག་གཅིག་རེད། གཉིས་ནས་ཡིན་ན་ང་ཚོ་ངས་རྟག་པར་བཞིན་ང་རང་གྲོགས་པོ་དེ་འདྲ་ལ་ཟེར་གྱི་ཡོད། ཁྱེད་རང་གིས་ཕར་བཤད་མ་ཤེས་ན་ད་དེ་ཁག་མི་འདུག་ཟེར་བ། ཡིན་ནའི་ལས་ཚུར་གོ་ཐུབ་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་གོ་ཐུབ་པ་ཅིག་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ན། གློག་བརྙན་དང་ནམ་རྒྱུན་གྱི་གཏམ་བཤད་དང་དེ་ཚོ་མང་པོ་ཉན། ནམ་རྒྱུན་ང་ཚོས་ཁ་པར་དང་འདི་ཚོ་ལྟ་གི་ཡོད་རེད་དེ། མང་ཆེ་ཤོས་དོན་མེད་སེམས་ཁམས་འཁྲུག་ཡ་དང་ཞེན་པ་ལོག་ཡ་དང་ཡིད་ཤོར་ཡ་དང་འདོད་ཆགས་སྐྱེ་ཡ་གི་ཅ་ལག་རྐྱང་རྐྱང་ལྟ་བསྡད་ཡ་མ་གཏོགས་སློབ་སྦྱོང་བྱེད་ཡ་སྐོར་དེ་ཞེ་དྲག་ཞེ་དྲག་ལྟ་གི་མེད་པ་ཡིན་པ་ཡིན་ན། ང་ཚོས་ལག་པ་ལ་ཁ་པར་བཞག་པ་དེ་ཚོ་འཕྲོ་བརླག་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཡང་ཀླད་པ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། སྒོར་མོ་འཕྲོ་བརླག་རེད། དེ་ཡིན་ཙང་དེ་མ་མཐའ་ཡིན་ན་ཉི་མ་གཅིག་ལ་ད་ལྟ་ང་ཚོ་ད་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ད་ལོ་ཞིབ་འཇུག་བྱས། ན་ནིང་2024ལོར་ཞིབ་འཇུག་བྱེད་དུས་ཀྲུང་གོ་རྒྱལ་དམངས་ཀྱི་ད་རྒྱལ་ཡོངས་ཀྱི་དམངས་ཀྱི་ད་མི་མང་གི་ཁ་པར་ལྟ་ཡག་གི་དུས་ཚོད་དེ་ཉི་མ་རེ་རེ་ཆུ་ཚོད་6རེད་ཤག 2017ལོ་ལ་ཞིབ་འཇུག་བྱེད་དུས་ཉི་མ་རེ་རེ་དེ་ནི་ཆུ་ཚོད་3་3ལྟ་གི་འདུག་ཟེར་དེ་འདྲ་གཏན་འཁེལ་བཟོས་ཤག་ད་ལོ་ཁོང་ཚོ་འཆད་ཁྲིད་ཀྱི་ནང་ལོགས། དེ་འདྲ་ཡིན་ཙང་ཆུ་ཚོད་6ལ་ང་ཚོས་ལྟ་གི་ཡོད་རེད། ཉི་མ་གཅིག་ལ་ཁ་པར་ཆུ་ཚོད་6ལྟ་གི་ཡོད། ཆུ་ཚོད་6དེ་གི་ནང་ལོགས་ནས་མ་མཐའ་ཡིན་ན་ཆུ་ཚོད་ཕྱེད་ཀ་ཅིག་ཆུ་ཚོད་ཕྱེད་ཀ་ཅིག་ད་སློབ་སྦྱོང་གི་ཐོག་ལ་བཏང་པ་ཡིན་ན་མ་ཤེས་པ་ཡོད་མ་རེད་བསམ་གི་འདུག་ང་རང་འདྲ་ཡིན་ན་ད་ལྟ་ཡུལ་ལུང་ཚང་མ་སྐད་ཤེས་ཀྱི་མེད། མདོ་དབུས་ཁམས་གསུམ་སྐད་ཤེས་ཀྱི་ཡོད་རེད། ས་ཆ་ལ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 ་མ་ཤེས་པ་ཡོང་གི་འདུག་དཔེར་ན་ཉག་རོང་འདྲ་བ་དང་དེ་འདྲས་མ་ཤེས་པ་ཡོང་གི་འདུག་དེ་ཡིན་པ་ཡིན་ན་ཚུར་གོ་ཐུབ་ཀྱི་འདུག་ད་ས་ཆ་ག་པར་འགྲོ་ན་སྐད་མ་གོ་ཡ་སེམས་ཁྲལ་ཅི་ཡང་མེད་བསམ་གྱི་ཡོད། དེ་གང་ཡིན་ཟེར་ན་ངས་ཆེད་དུ་ང་སློབ་གྲྭ་སོང་ཆོག་ཡོད་མ་རེད། རྒན་ལགས་བསྟེན་ཆོག་ཡོད་མ་རེད། བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲས་རྐྱང་རྐྱང་ལ་བལྟས་ནས་ཨ་ནི་ཤེས་པ་དེ་འདྲས་ཅིག་རེད། དེ་ཡིན་ཚ་དུས་དེ་བྱས་མཐའ་མ་དེ་ལ་ཨ་ནི་མི་རིགས་ད་ང་ཚོ་གི་ད་ལྟ་ཡུལ་ལུང་སོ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 ་མདོ་དབུས་ཁམས་གསུམ་སྐད་ལ་ཁྱད་ཆོས་མ་འདྲ་བ་ཡོད་རེད། དཔེ་བཞག་ན་ལྷ་ས་གི་སྐད་ལ་དབྱངས་ཀྱི་སྒྲ་དེ་ཡག་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནས་གཅིག་གི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ་ཟེར་ནས་ཁོ་ཨི་ཨུ་གི་སྒྲ་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་བ། ལགས་སོ། ཨ་མདོ་གི་སྐད་འདྲ་ཡིན་ན་སྔོན་འཇུག་དང་རྗེས་འཇུག་གི་སྒྲ་དེ་ཡག་པོ་ཞེ་དྲག་ཡོང་གི་རེད། ལགས་སོ། དཔེ་བཞག་ན་བཀའ་དྲིན་ཆེ་ཟེར་ཡ་བྱུང་ན་བཀའ་ཟེར་དུས་སྐབས་སུ་དང་པོ་ནས་བ་གི་སྒྲ་དེ་སླེབས་བསྡད་ཡོད་རེད། བཀའ་དྲིན་ཆེ་དེ་ན་གི་སྒྲ་དེ་ཡག་པོ་ཡོང་གི་འདུག་བ། ད་ཁམས་པ་གི་སྐད་འདྲ་ནང་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཡོང་གི་རེད་ཟེར་ན་མིང་གཞི་གི་སྒྲ་དེ་ཡག་པོ་ཡོང་གི་རེད། དཔེ་བཞག་ན་ང་ཚོ་གི་ནམ་རྒྱུན་ཀ་ཅ་ཏ་པ་ཙ་རྣམས་ཕོ་རེད་བ། དེ་ཡིན་ཚ་དུས་ཀ་དང་ཏ་དང་དེ་ཚོ་གི་སྒྲ་དེ་ཚོ་དྲག་པོ་ཡོང་དགོས་ཀྱི་ཡོད་དུས་དཔེ་བཞག་ན་སྟོབས་ལྡན་སྐྲག་མོ་ཅིག་སྐྲག་ཐིག་ཟེར་ན། ལྷ་ས་སྐད་ཀྱི་ནང་དེ་ག་ས་ཤུགས་ཆེན་པོ་ཡོང་གི་མ་རེད། སྟོབས་ལྡན་ཞེ་པོ་ཅིག་ཞེད་སོང་ཟེར་དུས་ཅིག་སྐྲག་མོ་ཅིག་སྐྲག་ཡོད་པ་སྣང་བ་ཡོད་མ་རེད། ཁམས་སྐད་ཀྱི་ནང་ནས་སྟོབས་ལྡན་སྐྲག་མོ་རེད་སྐྲག་ད་ཟེར་དུས་ཕ་ཏ་དང་སྐྲག་གི་སྒྲ་དེ་ཚོ་གི་ཕ་ངོ་མ་སྟོབས་ལྡན་འདར་འདུག་སོ་སར་བསམ་བསམ་གི་སྒྲ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་ཚ་དུས་ང་ཚོས་མདོ་དབུས་ཁམས་གསུམ་གི་སྐད་དེ་མི་ཁ་ཤས་ཅིག་གིས་ད་དེ་ཨོ་ད་དེ་མི་རིགས་གཅིག་ལ་སྐད་མང་པོ་ཅིག་རྙོག་དྲ་རེད་ཤག་བསམ་གི་རེད་དེ། དེ་སོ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 ་ལ་ཁྱད་ཆོས་ཡོད་རེད། དེ་ཡིན་དུས་ཚང་མས་ཨང་དང་པོ་ངའི་རེ་བ་ཡིན་ན་དགའ་དགོས་ཀྱི་རེད། རང་ལ་དགའ་དགོས་ཀྱི་རེད། རང་རང་གི་ཤ་ཁྲག་ལ་དགའ་དགོས་ཀྱི་རེད། ང་ང་རང་ལ་དགའ་དགོས་ཀྱི་འདུག་ང་ལ་དགའ་ཡོང་དུས་དེ་ནས་ངའི་སྐད་དང་ངའི་ཟ་མ་ལ་དགའ་ཡོང་གི་རེད། དེ་ལ་དགའ་ཡོང་དུས་ཁྱེད་རང་གི་དེ་དགའ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིན་ཐང་ཤེས་ཡོང་གི་རེད། རིན་ཐང་དེ་ཤེས་ཡོང་དུས་ཁྱེད་རང་ལ་ཡ་ད་རྒྱ་སྐད་དུ་མ་སོང་ན་文化自信ཟེར་གི་འདུག་བ། ལགས་སོ། ད་ཅིག་རིག་གནས་ཀྱི་སྙིང་སྟོབས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། རིག་གནས་ཀྱི་སྙིང་སྟོབས་དེ་མེད་ཚར་དུས་ནི་ང་ཚོ་ག་དུས་ན་གཞན་ལ་ཁ་གདངས་བྱས་བསྡད་དགོས་ཁེལ་གི་རེད། དེ་ཡིན་ཚར་དུས་ནི་ཚང་མས་དེ་ལ་དོ་སྣང་དམིགས་བསལ་བ་བཟོ་དགོས་ཀྱི་རེད་བསམ་གི་འདུག་ལགས་སོ་ལགས་སོ། ད་སྤྱིར་བཏང་མདོ་དབུས་ཁམས་གསུམ་སྐད། ད་ཁམས་པ་ཡིན་ན་ཁམས་པ་བཤད་སྟངས་ཡོད་རེད་བ། ཨ་མདོ་ཡིན་ན་ཨ་མདོ།